ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་24དང་ཕྱི་ལོ་2022ལོའི་ཟླ་བ་2པའི་ཚེས་25རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་ཁམས་བྲག་འགོ་ནང་སྟོན་པའི་སྐུ་བརྙན་དང་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་སོགས་གཏོར་བཤིག་བཏང་བའི་གནས་ཚུལ་ཕྱིར་བསྒྲགས་འགྲོ་བར་དོགས་ནས། བོད་མི་རྣམས་ཀྱིས་སྤྱི་ཚོགས་དྲ་རྒྱ་དང་ཁ་པར་སོགས་གང་བྱུང་སྔོག་བཤེར་བྱས་ཏེ། ཉུང་མཐར་བོད་མི་10ལྷག་འཇུ་བཟུང་གིས་སློབ་གསོ་བསྒྱུར་བཀོད་ཁང་དུ་བཀག་ཉར་བྱས་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ཉེ་ལམ་བྲག་འགོ་ནས་གཏོར་བཤིག་བཏང་བའི་སྟོན་པའི་སྐུ་བརྙན་སོགས་ཀྱི་བརྙན་པར་ཁྱབ་སྤེལ་བྱས་པ་དང་། ཕྱི་ཕྱོགས་སུ་གནས་ཚུལ་མཁོ་སྤྲོད་བྱས་པ། སྐུ་བརྙན་གཏོར་བཤིག་གི་ལས་གཞི་ལ་འདོད་པ་མེད་པའི་རྣམ་འགྱུར་བསྟན་པ་སོགས་ཀྱི་རྒྱུ་མཚན་དྲངས་ཏེ། ཟླ་བ་སྔོན་མའི་ཚེས་ཤར་ལ་བྲག་འགོ་རྫོང་གི་ཉེན་རྟོག་པས་བྲག་འགོ་དགོན་པའི་གྲྭ་བསྟན་འཛིན་ཉི་མ་ལགས་དང་བཀྲ་ཤིས་རྡོ་རྗེ་ལགས། གཞན་ཡང་བྲག་འགོ་སྤྲོས་པ་གྲོང་ཚོ་ནས་ཡིན་པའི་ལྷ་མོ་དབྱངས་སྐྱིད་ལགས། ནོར་པ་འབྲོག་སྡེ་ནས་ཡིན་པ་ཚེ་རིང་བསམ་གྲུབ་ལགས། གཞན་ཡང་མིང་ཤེས་རྟོགས་མ་ཐུབ་པའི་བོད་མི་དྲུག་ཡས་མས་བཅས་འཇུ་བཟུང་བཀག་ཉར་བྱས་ཡོད་པ་རེད་འདུག་བོད་མི་དེ་དག་ལས་ཕལ་ཆེ་བ་སྤྲོས་པ་གྲོང་ཚོའི་ཉེ་འགྲམ་དུ་ཐག་ནག་མ་ཞེས་པའི་ས་གནས་ཀྱི་སློབ་གསོའི་བསྒྱུར་བཀོད་ཁང་དུ་བཀག་ཉར་བྱས་ཡོད་པ་རེད་འདུག་བོད་རྒྱལ་ཁབ་དང་བསྟན་སྲིད་མི་རིགས་ཀྱི་ཆེད་མི་ལོ་17རིང་ལ་རྒྱ་ཡི་བཙན་འོག་ཏུ་ཚུད་པའི་རྒྱལ་གཅེས་དཔའ་བོ་ངག་དབང་རྒྱལ་མཚན་ནམ་སྐྱ་མིང་དུ་དངོས་གྲུབ་རྒྱལ་མཚན་ལགས། གཟའ་འཁོར་འདི་ཡི་རེས་གཟའ་མིག་དམར་ཉིན་ལ་ལྷ་ས་སྨན་རྩིས་ཁང་དུ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་རེད། དམ་པ་ཁོང་ནི་ལྷ་ས་གྲོང་ཁྱེར་སྟོད་ལུང་བདེ་ཆེན་རྫོང་ཁོངས་བདེ་ཆེན་ནས་ཡིན་པ་དང་། ཕྱི་ལོ་1984ལོར་འབྲས་སྤུངས་དགོན་པར་ཆོས་ཞུགས་གནང་འདུག་ཕྱི་ལོ་1987ཟླ་བ་9པའི་ཚེས་27ཉིན་ལ་ལྷ་སར་འབྲས་སྤུངས་དགོན་པའི་དགེ་འདུན་པ་21ནས་ཞི་བའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་སྐབས། དམ་པ་ཁོང་དེའི་ཁོངས་སུ་ཡོད་པས། རྒྱ་ནག་གཞུང་གིས་འཛིན་བཟུང་གིས་ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ལྟ་སྲུང་ཁང་དུ་ཟླ་བ་4ཙམ་གྱི་རིང་ལ་བཀག་སྐྱིལ་དང་། དེའི་རྗེས་དམ་པ་ཁོང་གིས་བོད་དོན་དང་འབྲེལ་བའི་གསང་བའི་ཚོགས་པ་ནང་ལ་ལྷན་ཞུགས་ཀྱིས་བོད་དོན་ལས་འགུལ་སྤེལ་བར། སླར་ཡང་རྒྱ་ནག་གཞུང་གིས་ཕྱི་ལོ་1989ཟླ་བ་5པའི་ཚེས་13ཉིན་ལ་འཛིན་བཟུང་བྱས་འདུག་ལོ་དེ་ག་རང་གི་སྤྱི་ཟླ་11ནང་ལ་ལྷ་ས་གྲོང་ཁྱེར་འབྲིང་རིམ་མི་དམངས་ཁྲིམས་ཁང་ནས་དམ་པ་ཁོང་གིས་གསར་བརྗེ་ངོ་ལོག་གི་སྒྲིག་འཛུགས་ནང་ཞུགས་པ་དང་། དྲིལ་བསྒྲགས་ངན་སྐུལ་བྱས་པ། གསང་མྱུལ་དང་རྒྱལ་མཚམས་བཅས་ཀྱི་ཉེས་མིང་འོག་ལ་དུས་བཀག་བཙོན་འཇུག་ལོ་17དང་ཆབ་སྲིད་ཀྱི་དབང་ཆ་ལོ་5བཙན་འཕྲོག་བྱ་རྒྱུའི་ཁྲིམས་ཐག་བཅད་འདུག་ཉེ་བའི་ཆར་ལ་དམ་པ་ཁོང་ལ་སྙུང་གཞི་བཞེས་ནས་སྨན་ཁང་དུ་བསྟེན་གཏུགས་བྱས་ཀྱང་དྲག་སྐྱེད་མ་བྱུང་བར་ཕྱི་ཚེས་22ཉིན་ལ་དགུང་གྲངས་58ཐོག་ལ་དགོངས་པ་རྫོགས་ཡོད་པ་རེད། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གི་ལས་ཁུངས་སུ་ཆེད་བཅར་གྱིས་ལྕམ་སྐུ་མཆོག་དང་སྐུ་དངོས་སུ་མཇལ་འཕྲད་ཞུས་ཡོད་པ་རེད། དེ་ཡང་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཟའ་འཁོར་གཅིག་གི་རིང་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གཙོས་པའི་རྒྱལ་ས་ཁུལ་གྱི་གནད་ཡོད་མི་སྣ་མཇལ་འཕྲད་དང་ད་ག་ནང་བཞིན་ཚོགས་འདུ་སོགས་ཀྱི་མཛད་འཆར་ཡོད་པ་རེད། གཞན་ཡང་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ར་ཤད་ཧུ་སེན་མཆོག་དང་། ཨ་རིའི་གཞུང་གི་སྐྱབས་བཅོལ་མི་རིགས་རོགས་སྐྱོར་ལྷན་ཁང་PRMརོགས་ཚོགས་ཀྱི་དྲུང་ཆེ་ལས་རོགས་ལྕམ་སྐུ་ནེན་སི་ཨི་ཛོ་ཇེག་སན་མཆོག་མང་གཙོ་དང་འགྲོ་བ་མིའི་ཐོབ་ཐང་ངལ་རྩོལ་ལས་དོན་ཚན་པའི་དྲུང་ཆེ་ལས་རོགས་སྐུ་ཞབས་སྐོཊ་བྷ་སི་བི་མཆོག་བཅས་དང་ཡང་མཇལ་འཕྲད་གནང་འདུག་ཐེངས་འདིའི་མཇལ་འཕྲད་སྐབས་ལ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས། དོན་ཁང་གི་དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་བཅས་ལྷན་བཅར་ཞུས་ཡོད་པ་རེད། སྤྱིར་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྔ་ལོའི་སྤྱི་ཟླ་11པའི་ནང་ལས་འཁུར་དམ་འབུལ་ཞུས་པ་ནས་བཟུང་ད་རེས་ཕྱི་རྒྱལ་དུ་གཞུང་འབྲེལ་ཕྱོགས་ཕེབས་གནང་བ་ཆེས་ཐོག་མ་དེ་རེད་ལ། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་ཞིག་གིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་དང་སྐུ་དངོས་སུ་མཇལ་འཕྲད་ཞུས་པ་ཡང་ཆེས་ཐོག་མ་དེ་ཡིན་པ་རེད། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་ཐོག་ནས་འཚམས་འདྲི་ཞུས་པ་དང་། ད་ག་ནང་བཞིན་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་བཀའ་ཤག་ནས་བོད་ཀྱི་དཀའ་རྙོག་སེལ་རྒྱུར་དབུ་མའི་ལམ་གྱི་སྲིད་བྱུས་ཐོག་ཤར་བསྐྱོད་བྱ་རྒྱུ་ཡིན་པ་སོགས་ངོ་སྤྲོད་ཞུས་འདུག་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གིས་ཕྱི་དྲིལ་བཀའ་བློན་མཆོག་ལ་ཡང་འཚམས་འདྲི་གནང་བ་དང་སྦྲགས། འབྱུང་འགྱུར་ལོ་ཟླའི་ནང་ལ་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་མཇལ་འཕྲད་གནང་རྒྱུའི་འདུན་པ་ཤུགས་ཆེ་ཡོད་པ་གསུངས་འདུག་གཞི་རྩའི་ཉེ་དུས་སྤྱི་ཟླ་12པའི་ནང་ལྕམ་སྐུ་མཆོག་གིས་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་ལྷན་དུ་དྲ་རྒྱ་བརྒྱུད་ནས་ཚོགས་འདུ་ཞིག་ཀྱང་ཚོགས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་དཔྱད་ཞིབ་མཁས་དབང་ཚོགས་ཆུང་ནས་བདུན་ཕྲག་འདི་ཡི་ཕྱི་ཚེས་21ནས་24བར་བཅས་ཉིན་གྲངས་བཞིའི་རིང་ལ་ སྐབས་གཉིས་པའི་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སློབ་གཉེར་བའི་དཔྱད་རྩོམ་ལ་དཔྱད་ཞིབ་དང་ངག་རྒྱུགས་ཀྱི་ལས་རིམ་བསྐྱངས་ཏེ། ཁ་སང་རེས་གཟའ་ཕུར་བུའི་ཉིན་ལ་ལེགས་གྲུབ་ཀྱི་མཛད་སྒོ་ཞིག་སྐོང་ཚོགས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་དྲུང་འཕར་བདུད་འདུལ་རྡོ་རྗེ་ལགས། དཔྱད་ཞིབ་མཁས་དབང་ཚོགས་ཆུང་གི་ཚོགས་མི་རྣམ་པ་དང་ནང་བཞིན་ཆོས་རིག་ལས་ཁུངས་ཀྱི་ལས་བྱེད་བཅས་ལྷན་འཛོམས་གནང་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སློབ་གཉེར་བ་ཚོས་ཚན་རིག་པ་སོགས་དང་ལྷན་དུ་གཞུང་ཆེན་ཁག་གི་ཐོག་ལ་གོ་བསྡུར་སྦྱང་བཤད་དང་ལེགས་ཆ་སྤེལ་རེས་མཐིལ་ཕྱིན་པ་གནང་ཐུབ་ཐབས་སུ་གཞུང་ཆེན་རིགས་གཅིག་རྐང་འཛིན་ཐད་ལ་འབད་བརྩོན་གནང་དགོས་གལ་སྐོར་ལ་གསུངས་ཡོད་པ་རེད། ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་བསྟན་འཛིན་རྣལ་འབྱོར་ལགས་ཀྱིས་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་སྐོར་ལ་ངོ་སྤྲོད་འདི་ལྟར་གནང་ཡོད། ད་འདི་ང་ཚོ་ཚོགས་བསྡད་དེ་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་ལས་གཞི་འདི་རེད། སྤྱིར་བཏང་ལས་གཞི་འདི་སྐྱབས་མགོན་རིན་པོ་ཆེ་གིས་ཡང་ནས་ཡང་དུ་བཀའ་སློབ་གནང་བྱས་འདུག་ཚུགས་ཐུབ་ན་ཡག་པོ་འདུག་ལབ་ནས་གསུངས་ཡོད་རེད། ཨ་ནི་གཙོ་བོ་འདི་ད་2013་ལོ་ལ་ཨ་ནི་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཟེར་ཅིག་ཚོགས་རེད། དེའི་སྐབས་སུ་ད་གྲོས་ཆོད་གཅིག་ནང་ནས་གཞུང་ཆེན་རིགས་གཅིག་རྐང་འཛིན་ཁ་ཅིག་ཚོགས་དགོས་ཡ་དེ་གཅིག་གསུངས་ནས། ཨ་ནི་ང་ཚོའི་གི་ཆོས་རིག་ལས་ཁུངས་ཀྱིས་2014་ལོ་ནས་འགོ་བཙུགས་བཞག་2014་ལོ་ལ་ཨ་ནི་སྐབས་དང་པོའི་སློབ་མ་དེ་བསྡུས་གནང་རེད། 2015་ལོ་ལ་སྐབས་གཉིས་པའི་སློབ་མ་བསྡུས་གནང་ཡོད་རེད། ཨ་ནི་སྐབས་དང་པོའི་སློབ་མ་དེ་ནི་ང་ཚོ་2019་ལ་ད་ལས་གཞི་ཆ་མ་མཇུག་སྒྲིལ་ལག་ཁྱེར་སྤྲད་ཆ་ཚང་གྲུབ་ཚར་རེད། སྐབས་གཉིས་པ་དེ་རྩ་བའི་བྱས་ན་ང་ཚོ་གི་2020་གི་ཕྱི་ཟླ་གསུམ་པ་ནང་ལ་ཚར་འགྲོ་གི་ཡོད་རེད་དེ། ཡིན་ནའི་ནད་ཡམས་ཀྱི་རྐྱེན་པས་དེ་འདྲ་བར་དུ་ཕྱིན་ཕར་འགྱངས་སོང་ཡོད་རེད། ཨ་ནི་དེ་འདྲ་ང་ཚོས་ཀྱི་ད་ཁ་སང་ནད་ཡམས་འདི་ཏོག་ཙམ་ཡལ་ཙམ་ང་ཚོས་དགེ་བཤེས་ལགས་རྣམ་པ་ལ་འབྲེལ་བ་གནང་བྱས། ཨ་ནི་2022་ཀྱི་ཕྱི་ཟླ་གཉིས་པའི་ཚེས་ཨ་ནི་7་ཉིན་མོ་འདིར་འདིར་འཛོམས། དེ་ནས་ང་ཚོས་ཀྱི་གཟའ་འཁོར་གཉིས་རིང་ལ་ཨ་ནི་ཁོ་རང་ཚོས་ཀྱི་ད་དཔྱད་རྩོམ་མི་རེ་རེ་གི་དཔྱད་རྩོམ་ལ་ཞིབ་འཇུག་གནང་། ཨ་ནི་ཕྱི་ཟླ་གཉིས་པའི་ཚེས་21 22 23 24་ཉི་མ་བཞི་འདི་ལ་ཨ་ནི་ངོ་འཕྲད་དྲི་ལན་གནང་ཡོད་རེད། རྣམ་པ་ཐོན་མཁན་འདི་ལ་མི་10་ཡོད་རེད། ཨ་ནི་ཁོ་རང་ཚོ་ད་ལྟ་མཁས་དབང་ཚོགས་ཆུང་འདི་གྲུབ་ཡ་འདི་ག་འདྲ་རེད་ཟེར་ན། ཆོས་བརྒྱུད་རེ་རེ་ནས་ཨ་ནི་སྐུ་ཚབ་རེ་རེ་འདུག་ཡོད་རེད། ཨ་ནི་འདི་ང་འདི་ཆོས་རིག་ལས་ཁུངས་ཀྱིས་བདམས་གནང་རྒྱུ་དེ་འདྲ་མ་རེད། ང་ཚོས་ཀྱི་བླ་ཆེན་བསྟན་དར་བླ་ཆེན་རྣམས་ལ་འབྲེལ་བ་གནང་བྱས། ཨ་ནི་ཁོ་རང་ཚོས་ཀྱི་འདུག་ཕྱིན་མ་འདུག་བསྐོ་བཞག་གནང་བཞག་རྒྱུ་དེ་འདྲ་རེད། སྐབས་17་པའི་བོད་མི་མང་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་རྣམ་གཉིས་བཞུགས་སྒར་རྡ་ས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག་དེ་ཡང་ཟླ་བ་འདིའི་ཕྱི་ཚེས་14་ནས་18་བར་བཅས་ཉིན་གྲངས་ལྔའི་རིང་ལ་ཡང་སྤྱི་འཐུས་རྣམ་གཉིས་ནས་ཐོག་མར་རྡ་ས་བོད་ཀྱི་སྨན་རྩིས་ཁང་གི་ཚོགས་ཁང་དུ་སྨན་རྩིས་ཁང་གི་དབུ་འཛིན་དང་དྲུང་ཆེ་གཙོས་པའི་ལས་བྱེད་རྣམ་པ་ཚང་འཛོམས་ཐོག་ལ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་སྐབས་17་པའི་གྲོས་ཚོགས་ཚོགས་དུས་དང་པོའི་གྲོས་ཆོད་ཁག་བོད་ནང་གི་ཛ་དྲག་གནས་སྟངས་ཁག་དང་ནང་བཞིན་བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་ཆབ་སྲིད་གནས་བབ་བཅས་ཀྱི་སྐོར་ལ་གསུང་བཤད་གནང་འདུག་དང་ནང་བཞིན་སྤྱི་འཐུས་རྣམ་གཉིས་རིམ་བཞིན་རྡ་སྟེང་དང་རྡ་ཤོད་བོད་ཁྱིམ་སློབ་གྲྭ། རྡ་ས་དབུས་སྣེ་ལེན་འབྲེལ་མཐུད་ཁང་། ཤེས་རབ་དགའ་ཚལ་གླིང་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་། དཔེ་སྟོན་སློབ་གྲྭ། བཙུན་རྒན་སྒྲོལ་མ་གླིང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། འཆི་མེད་དགའ་ཚལ་གླིང་། ཇོ་ནང་དུས་འཁོར་སྦྱོར་དྲུག་སྒོམ་གྲྭ་ཆོས་འཁོར་གླིང་། སྙིང་སྟོབས་གླིང་། ནོར་གླིང་གཡས་གཡོན་གྱི་ཁ་ཐོར་བོད་མི་འདུས་སྡོད་ས་གནས་ཁག་གོ་པལ་པུར་བོད་ཁྱིམ་སློབ་གྲྭ། ལྕམ་མུ་ཌ། གསང་ཆེན་རྒྱུད་སྟོད་གྲྭ་ཚང་། ཏེ་ལོ་པུར་ཉེ་འགྲམ་དུ་ཡོད་པའི་ཞྭ་ལུ་དགོན་པ། བཙུན་རྒན་ཏེ་ལོ་པུར་ཀརྨ་སྒྲུབ་བརྒྱུད་དར་རྒྱས་གླིང་དགོན་པ། བཙུན་དགོན་འཇམ་དབྱངས་ཆོས་གླིང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་བཅས་སུ་འཚམས་གཟིགས་ཀྱིས་གོང་ཞུས་བརྗོད་གཞིའི་ཐོག་ལ་ཡང་གསུང་བཤད་གནང་འདུག་གཞན་ཡང་ཕྱི་ཚེས་18་ཉིན་ལ་རྡ་ས་བོད་ཀྱི་གསོལ་མགྲོན་ཁང་དུ་སྤྱི་འཐུས་རྣམ་གཉིས་དབུ་བཞུགས་ཐོག་ལ་ས་གནས་འཐུས་མི་རྣམ་པ་དང་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ། ས་གནས་འགོ་འཛིན་བཅས་དང་ལྷན་དུ་བཞུགས་སྒར་རྡ་རམ་ས་ལའི་གནས་སྟངས་དང་འབྲེལ་བའི་སྐོར་ལ་བཞུགས་མོལ་ཚོགས་འདུ་ཞིག་ཀྱང་སྐོང་ཚོགས་གནང་ཡོད་འདུག་ཡང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་དང་སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་རྣམ་གཉིས་ཟླ་བ་འདིའི་ཕྱི་ཚེས་18་ནས་21་བར་རྒྱ་གར་ལྷོ་ཕྱོགས་མཱི་སོར་དང་སྦེང་ལོར་གཉིས་སུ་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་འདུག་ཐེངས་འདིའི་འཚམས་གཟིགས་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་རྒྱ་གར་དང་རྒྱ་ནག་དབར་དེ་སྔོན་ཕྱི་སྲིད་འབྲེལ་བ་གནང་ཕྱོགས་དང་འབྲེལ་བའི་ཕྱག་དེབ་The Fractured Himalaya་ཞེས་པའི་རྩོམ་པ་པོ་ལྕམ་སྐུ་ནི་རུ་པ་མ་རའོ་ལགས་དང་། ས་གནས་སྦེང་ལོར་ཁུལ་གྱི་རྫོང་དཔོན་སྐུ་ཞབས་ཇེ་མན་ཇུ་ནཱཐ་ལགས། རྫོང་དཔོན་ལས་རོགས་ལྕམ་སྐུ་ཨ་ནི་ཏཱ་ལག་ཤི་མི་དེ་ལགས། མངའ་གཞུང་གི་ཁྲལ་བསྡུ་དྲུང་ཆེ་སྐུ་ཞབས་ཏུ་ཤར་གི་རི་ལགས། མེ་སོར་རྫོང་དཔོན་སྐུ་ཞབས་བྷ་ག་རི་གོ་ཏམ་ལགས་བཅས་དང་མཇལ་འཕྲད་གནང་འདུག་མཚམས་འདི་ནས་གཟའ་འཁོར་གཅིག་གི་བོད་དོན་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།